སྐུ་ཁམས་བཟང་། Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུར། རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་དྲིལ་བསྒྲགས་ཚོགས་ཆུང་ཞིག་ཕྱི་རྒྱལ་དུ་བཏང་པའི་སྐབས་ལ། མེག་སི་ཀོར་བོད་ཀྱི་རྒྱལ་དར་འཕྱར་བཞིན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་ཚོགས་ཆུང་དེ་ལ་བོད་ཀྱི་སྐོར་དྲི་བ་བཏང་པ་དང་། གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་གྱི་ཚོགས་པ་སྒྲིག་འཛུགས་ཀྱི་ཐད་ལ་རྒྱ་ནག་གཞུང་གིས་ཁྲིམས་གསར་པ་བཟོས་པའི་སྐོར་དང་། རྡུལ་ཕྲན་མཚོན་ཆའི་ཚོད་ལྟ་མུ་མཐུད་བསྐྱངས་བཞིན་པའི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་བྱང་ཀོ་རི་ཡའི་ནང་དུ་དམག་འཁྲུག་ཟིང་ཆ་རྒྱ་ནག་གི་འདོད་པར་མེད་པ་བརྗོད་པའི་སྐོར་སོགས། གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་པ་བཏང་ནས་ཕྱི་རྒྱལ་ཁག་ཏུ་བོད་ཀྱི་གནས་ལུགས་དང་གནས་ཚུལ་རྒྱ་ནག་གཞུང་གི་འདོད་ཕྱོགས་ཤིག་དྲིལ་བསྒྲགས་བྱེད་སྲོལ་ཡོད་པ་དེ་འདྲ་ཞིག་ཉེ་ཆར་ལྷ་ས་ཁུལ་གྱི་བོད་པ་ལས་བྱེད་ཞིག་བཏང་ནས་བྱས་པའི་སྐབས་སུ། མེག་སི་ཀོ་རུ་ཕྱི་རྒྱལ་མི་རིགས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་ནང་ལ་བོད་མིས་རང་ལུས་མེར་སྲེག་བཏང་པའི་རྐྱེན་རྩ་གང་ལ་ཐུག་པ་སོགས་ཀྱི་སྐོར་སྐད་ཆ་དྲིས་པ་དང་། བོད་ཀྱི་བུད་མེད་ཚོ་ལ་རང་དབང་སྤྲད་དགོས་པའི་སྐད་འབོད་བརྒྱབ་པ་གཤམ་ལ་གཟིགས་རོགས་གནང་། Destacaba la importancia de mantener las características. ད་ལྟའི་བརྙན་འཕྲིན་འདི་དེང་སྐབས་སྤེན་གྱི་སྐད་ཡིག་ནང་ལ་འཛམ་གླིང་འདིའི་གཙུག་ལག་སློབ་གྲྭ་གཙོ་གྲས་ཤིག་ཏུ། རྒྱ་ནག་གཞུང་གི་འོག་ལ་བོད་དང་བོད་མི་བདེ་སྐྱིད་ཀྱི་དཔལ་ལ་རོལ་ཏེ་ཡོད་པ་དྲིལ་བསྒྲགས་བྱུང་བའི་སྐབས་ལ་མི་མང་ཕྱོགས་ནས་དྲི་བ་བྱུང་བ་རེད། ཕྱི་རྒྱལ་བ་ཁོང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མའི་སྐུ་པར་མང་ཚོགས་ལ་ཡོད་པ་གཅིག་པོ་དེ་ལག་ཏུ་བཟུང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་ངོ་མ་གང་དུ་ཡོད་པའི་སྐོར་དྲི་བ་བཏང་ཞིང་། རིན་པོ་ཆེ་མཆོག་རང་དབང་གློད་གྲོལ་དགོས་པའི་དགོས་འདུན་བཏོན་པ་དང་། དེ་ཉིན་གྱི་ཉིན་གཅིག་གི་གོང་ཚེས་25་ནི་རིན་པོ་ཆེ་དགུང་ལོ་27་ལ་ཕེབས་པའི་འཁྲུངས་སྐར་རེད། ཡང་ཕྱི་རྒྱལ་བ་གཞན་ཞིག་གིས་དྲི་བ་བཏང་བར། བོད་དུ་བདེ་སྐྱིད་དེ་འདྲ་ཡོད་ན་བོད་མིས་མཐར་རང་གི་ལུས་པོ་མེར་སྲེག་བཏང་པའི་རྐྱེན་རྩ་གང་ལ་ཐུག་པ་དྲི་བ་བཏང་པ་དང་། ཡང་ཕྱི་རྒྱལ་བ་གཞན་གྱིས་བོད་ལ་འགྲོ་བ་མིའི་ཐོབ་ཐང་དགོས་པ་དང་བོད་བཅིངས་འགྲོལ་བཏང་ཟེར་ནས་སྐད་འབོད་ཆེན་པོ་བརྒྱབ་འདུག། Tíbet libre! Tíbet libre! Tíbet libre! འདི་ལྟར་ཕྱི་ཟླ་4་པའི་ཚེས་པ་26་གི་ཉིན། ཨ་རིའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་རྒྱལ་ས་མེག་སི་ཀོ་སི་ཊི་རུ། Universidad Nacional Autónoma de México གཙུག་ལག་སློབ་གྲྭར་རྒྱ་ནག་གི་གཞུང་ཚབ་དང་བཅས་དེ་རིང་གི་བོད་ཞེས་པའི་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་དྲིལ་བསྒྲགས་བྱས་པའི་སྐབས་ལ་བྱུང་འདུག། ད་ལན་མེག་སི་ཀོ་དང་ཨ་རི་སོགས་པར་རྒྱ་ནག་གཞུང་གིས་བོད་པ་ལས་བྱེད་ཆེད་དགྲ་ལྷ་ཟེར་བ་བཏང་ནས་དྲིལ་བསྒྲགས་ལས་འགུལ་དེ་སྤེལ་བ་དང་། ལྷ་སར་རྒྱ་མི་དམར་ཤོག་ཚོགས་པའི་དྲུང་ཆེ་དང་བོད་རང་སྐྱོང་ལྗོངས་ཟེར་བའི་མི་དམངས་འཐུས་ཚོགས་ཀྱི་འཐུས་མི་ཞེས་སོགས་ལ་ངོ་སྤྲོད་བྱུང་བའི་ཆེད་དགྲ་ལྷས་བོད་པའི་སྐུ་ཚབ་བྱས་ཏེ་ཨ་རི་དང་མེག་སི་ཀོ་སོགས་སུ་ད་ལན་བརྗོད་དོན་ནང་། རྒྱ་ནག་གཞུང་གི་འོག་ལ་བོད་ཀྱི་དཔལ་འབྱོར་ཐོན་སྐྱེད་དང་འཚོ་བ་སྔོན་ཆད་མ་བྱུང་བར་ཡར་རྒྱས་ཧ་ཅང་བཏང་ཡོད་པ་དང་། བོད་ནི་གནའ་བོ་ནས་བཟུང་རྒྱ་ནག་གི་ཆ་ཤས་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་ཚོས་རྩོད་ལེན་གནང་པའི་བོད་ཀྱི་གནད་དོན་ཞེས་པ་ཡོད་མ་རེད་སོགས་ཆེད་དགྲ་ལྷས་བརྗོད་འདུག། Everybody knows the truth. There is no human rights in Tibet. Despite everything you said, there is no human rights in Tibet. འོན་ཏེ་མེག་སི་ཀོ་སི་ཊི་རུ་དེ་རིང་གི་བོད་ཞེས་པའི་ལས་རིམ་དེ་དག་གི་དྲིལ་བསྒྲགས་བྱུང་བའི་སྐབས་ལ། Tibet Max ཞེས་པའི་ཚོགས་པའི་མི་ཐེ་བའི་མི་མང་ཁྲོད་ནས་དྲི་བ་བཏང་སྟེ། བོད་དེ་ལྟར་བདེ་ཞིང་སྐྱིད་པ་ཡོད་ན་རང་དབང་ཅན་གྱི་གསར་འགོད་པ་དང་ཕྱི་འབྲེལ་མི་སྣ་བོད་ལ་མ་བཏང་བའི་རྐྱེན་རྩ་གང་ལ་ཐུག་པ་དྲི་བ་བཏང་པ་དང་། གང་སར་རྒྱ་མིའི་ཡི་གེ་མངོན་གསལ་ཆེ་བ་ཡོད་པའི་རྒྱུ་རྐྱེན་དང་། བོད་མིས་རང་གི་ལུས་པོ་གསོན་པོར་མེར་སྲེག་བཏང་པའི་རྐྱེན་རྩ་གང་ལ་ཐུག་པ་དྲི་བ་བཏང་སྐབས་ལན་མེད་པ་དང་། དེ་འདྲ་ཞིག་ལ་སྐད་འབོད་བརྒྱབ་ནས་བོད་དུ་འགྲོ་བ་མིའི་ཐོབ་ཐང་ལག་བསྟར་དགོས་པ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཐོག་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། ཞོགས་ལྗང་ལ་སོགས་པའི་བོད་པ་ཆབ་སྲིད་ཀྱི་བཙོན་པར་གྱུར་པ་རྣམས་རང་དབང་གློད་གྲོལ་དགོས་པ་དང་། བོད་བཅིངས་འགྲོལ་གཏོང་ཞེས་རྒྱ་ནག་ལ་དགོས་འདུན་བཏོན་ནས་སྐད་འབོད་བརྒྱབ་འདུག། Tíbet libre! Tíbet libre! Everything you said, there is no human rights in Tibet. There is no human rights in Tibet. རྒྱ་ནག་གཞུང་གིས་གཞུང་འབྲེལ་མ་ཡིན་པའི་ཕྱི་རྒྱལ་གྱི་ཚོགས་པ་སྒྲིག་འཛུགས་ཀྱི་ཐད་ལ་ཁྲིམས་གསར་པ་ཞིག་བཟོས་ཡོད་པའི་གནས་ཚུལ་དེ་ད་ལྟ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་ནང་ལས་ཀ་བྱེད་མཁན་གྱི་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པར་འཛིན་པའི་ཁྲིམས་གཞི་རྩོད་གླེང་ཅན་འདིའི་སྐོར་ལ་ཡུན་རིང་བགྲོ་གླེང་བྱས་པའི་རྗེས། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་མང་མོས་བྱུང་སྟེ་རྒྱ་ནག་གི་ཁྲིམས་ལ་དངོས་སུ་གྱུར་ཡོད་པའི་གསལ་བསྒྲགས་བྱས་འདུག། 有少数的、极少数的境外非政府组织，通过资金的渠道，通过一些 ཁྲིམས་གཞི་དེའི་ཟིན་བྲིས་ཤིག་ན་ནིང་ལོར་ངོ་སྤྲོད་བྱས་པ་ནས་བཟུང་། འབྲེལ་ཡོད་མི་སྣ་མང་པོས་འདི་ནི་ཕྱི་རྒྱལ་དང་རྒྱ་ནག་རྒྱལ་ནང་གི་སྤྱི་ཚོགས་ཞབས་ཞུའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་བཀག་འགོག་དང་དམ་དྲག་བྱེད་རྒྱུའི་ཆེད་དུ་ཡིན་པའི་སྐྱོན་འཛུགས་ཤུགས་ཆེ་བྱས་ཡོད་པ་དང་། ཐ་ན་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་སོགས་ཀྱིས་ཀྱང་། རྒྱ་ནག་གཞུང་གིས་ཁྲིམས་དེ་གཏན་འཁེལ་བྱས་པའི་སྐབས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལས་ཀ་བྱེད་སའི་ས་རྒྱ་དེ་ད་ལྟ་ནས་ཆུང་ཆུང་ཞིག་ལས་མེད་པ་དེ་ཆུང་དུ་གཏང་རྒྱུ་མེད་པའི་འབོད་སྐུལ་བྱས་ཡོད་པ་རེད། ད་རིང་ཁྲིམས་གཞི་དེ་དངོས་སུ་ཁྲིམས་ལ་བསྒྱུར་ཡོད་པའི་གསལ་བསྒྲགས་བྱས་པའི་སྐབས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་འགན་འཛིན་མི་སྣ་ཚོས་བློ་འཚབ་དེ་རིགས་བྱེད་དགོས་དོན་ཡོད་མ་རེད་ཅེས་ནན་བརྗོད་བྱས་འདུག། 这部法律的制定，一定能够使这个境外非政府组织 ཁྲིམས་གསར་པ་དེ་བརྒྱུད་ནས་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལུགས་མཐུན་དང་སྒྲིག་ཁྲིམས་ལྡན་པའི་སྒོ་ནས་ལས་དོན་སྒྲུབ་ཐུབ་རྒྱུ་མ་ཟད། ཁོང་ཚོའི་ཐོབ་ཐང་རྣམས་ལ་འགན་ལེན་བྱེད་ཐུབ་ཀྱི་རེད་ཅེས་བཤད་འདུག། 一定会在这个法律的规范引导之下。 ཁྲིམས་གསར་པ་འདིའི་ནང་ཕྱི་རྒྱལ་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་ངེས་པར་དུ་ལས་ཀ་བྱེད་སའི་ས་ཁུལ་དེའི་ས་གནས་ཀྱི་བདེ་འཇགས་ལས་ཁུངས་ལ་ཆོག་མཆན་ཞུ་དགོས་པ་མ་ཟད། འགྲོ་སོང་ཡོང་ཁུངས་ཚང་མ་བདེ་འཇགས་ལས་ཁུངས་ལ་གསལ་བཤད་བྱེད་དགོས་པ་སོགས་ཀྱི་ནང་དོན་འཁོད་ཡོད་པ་རེད། ཀོ་རི་ཡའི་ཕྱེད་གླིང་ནང་དུ་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ཚོད་ལྟ་མུ་མཐུད་བྱས་པ་སོགས་ཀྱི་རྐྱེན་པས་བརྟན་ལྷིང་མེད་པའི་གནས་སྟངས་ཤིག་བྱུང་བཞིན་པའི་སྐབས་འདི་ལ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གཏམ་བཤད་གསར་ཤོས་ཤིག་གི་ནང་དུ། ཀོ་རི་ཡའི་ཕྱེད་གླིང་དེ་ནི་རྒྱ་ནག་གི་སྔས་མགོར་ཡོད་སྟབས། ཕྱེད་གླིང་དེ་རུ་དམག་འཁྲུག་ཟིང་ཆ་ལངས་འཇུག་འདོད་མེད་པ་སོགས་བརྗོད་པའི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཀོ་རི་ཡ་ཕྱེད་གླིང་ནང་བརྟན་ལྷིང་མེད་པའི་གནས་སྟངས་ཤིག་བྱུང་བཞིན་པའི་སྐབས་འདིར། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁ་སང་རེས་གཟའ་ཕུར་བུའི་ཉིན་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ཕྱི་སྲིད་བློན་ཆེན་རྣམས་ལ་གཏམ་བཤད་ཅིག་བྱེད་སྐབས། ཀོ་རི་ཡ་ཕྱེད་གླིང་ནང་གི་བདེ་འཇགས་ཇེ་ཞན་ཇེ་སྡུག་ཏུ་འགྲོ་བ་ང་ཚོས་བྱེད་འཇུག་རྒྱུ་མིན་པ་དང་། ང་ཚོ་རྒྱ་ནག་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཁང་གི་གཏན་འཇགས་ཚོགས་མི་ཞིག་ཡིན་པའི་ཆ་ནས། བདེ་འཇགས་ལས་འཛིན་ལྷན་ཁང་གི་འབྲེལ་ཡོད་གྲོས་ཆོད་ཁག་ལ་ང་ཚོས་སྲུང་བརྩི་དང་ལག་བསྟར་ཡོངས་སུ་ཞུ་རྒྱུ་རེད་ཅེས་འདི་འདྲ་ཞིག་བརྗོད་ཡོད་འདུག། 作为半岛近邻，我们绝不允许半岛生战。 རྒྱ་ནག་ནི་ཀོ་རི་ཡ་ཕྱེད་གླིང་དང་ཐག་ཉེ་བའི་ཁྱིམ་མཚེས་རྒྱལ་ཁབ་ཞིག་ཡིན་པར་བརྟེན། ཕྱེད་གླིང་གི་ནང་ཟིང་ཆ་ངམ་ཡང་ན་དམག་འཁྲུག་གི་རིགས་ནམ་ཡང་ལོང་འཇུག་གི་མ་རེད། གལ་ཏེ་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན། དེ་ནི་སུ་ཞིག་ལ་ཡང་ཁེ་ཕན་མེད་པ་ཞིག་ཏུ་འགྱུར་རྒྱུ་རེད། བྱང་ཀོ་རི་ཡས་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་ཚོད་ལྟ་སོགས་ཤིན་ཏུ་ཉེན་ཚབས་ཆེ་བའི་བྱ་སྤྱོད་ལག་བསྟར་བྱས་ནས་གནས་སྟངས་ཁག་ཛ་དྲག་ཅན་ཞིག་བཟོས་ཡོད་པ་རེད། ཡང་སྲིད་འཛིན་ཞི་ཅིན་ཕིང་གིས། 希望各方保持克制，不要相互刺激和激化矛盾。 རྡུལ་ཕྲན་གྱི་དཀའ་ཚེགས་སེལ་བའི་གྲོས་མོལ་ཐོག་ཕྱིར་ལོག་ཡོང་རྒྱུར་ཤོག་ཁག་ཚང་མས་ཕན་ཚུན་དབར་མཉམ་ལས་དང་ཟིང་ཆ་སློང་བའི་བྱ་སྤྱོད་ཀྱི་རིགས་མ་བྱས་པར། བབ་ཁྲིམས་ཅན་གྱི་བྱ་ཐབས་ཁག་ལག་བསྟར་བྱེད་དགོས་རྒྱུའི་རེ་བ་ང་ཚོས་འཆང་བཞིན་ཡོད། བྱང་ཀོ་རི་ཡའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་བློ་འཚབ་ཆེན་པོ་བྱེད་དགོས་པའི་གནས་སྟངས་ཤིག་བྱུང་བའི་སྐབས་འདིར། བྱང་ཀོ་རི་ཡའི་ནང་དེ་སྔ་ལོ་རབས་80་གྱ་གྲངས་དང་90་གོ་གྲངས་ནང་རྒྱ་ནག་ནང་དུ་བྱུང་བ་ལྟར། དཔོན་རིགས་ཀྱི་ནང་དཔལ་འབྱོར་གསོག་འཇོག་གི་ཐད་དོ་སྣང་གཙོ་བོར་བྱེད་པ་ལས། གཞུང་འཛིན་ངལ་རྩོལ་ཚོགས་པའི་ཚོགས་ཁོངས་སུ་ཞུགས་མཁན་ཉུང་དུ་འགྲོ་གི་ཡོད་པ་དང་། དེ་སྔ་ཡིན་ན་གཞུང་འཛིན་ངལ་རྩོལ་ཚོགས་པའི་ཚོགས་མི་ཆགས་པ་བྱ་རྒྱུ་དེ་ནི་མི་ཚེའི་ནང་སྤོབས་པ་ཆེན་པོ་བྱེད་དགོས་པའི་ལས་དོན་ཞིག་ཆགས་ཀྱི་ཡོད་ཀྱང་། ད་ཆ་དཔལ་འབྱོར་བཟོ་རྒྱུར་ཤུགས་སྣོན་གཙོ་བོར་རྒྱག་རྒྱུའི་འགྱུར་འགྲོས་ཆེན་པོ་ཞིག་འབྱུང་བཞིན་ཡོད་འདུག། གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། བོད་ས་རྒྱ་ནག་གིས་བཙན་འཛུལ་བྱས་ཡོད་པར་བརྟེན། བཙན་བྱོལ་ལ་ཡོད་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་རེས་གཟའ་ཕུར་བུའི་ཉིན་རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་སླར་ཡང་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་གནང་ཞིང་། མཇལ་དར་དང་འཚམས་འདྲིའི་རྗེས་ལྷན་གཉིས་བཀའ་ཤག་ཏུ་ཕན་ཚུན་མཇལ་འཕྲད་བཀའ་མོལ་གནང་འདུག། ཚོགས་གཙོ་མཆོག་ནི་ད་རེས་ཀྱི་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་སྲིད་སྐྱོང་གི་འོས་མི་མཐའ་མ་གཉིས་ནས་གཅིག་ཡིན་པ་རེད། དེ་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཐུས་མི་གསར་པར་འོས་འདེམས་བྱུང་བ་རྣམས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་གནང་འདུག། ཁ་ན་ཌར་གནས་སྤོས་མཁན་བོད་པ་སྐྱབས་བཅོལ་བ་ཁག་ཅིག་གིས་ལས་མིས་མཉམ་རུབ་ཀྱི་ཐུན་མོང་གི་ཁེ་ཕན་སྒྲིག་ཐབས་ལ་ལས་འགུལ་དབྱིན་སྐད་དུ་Collective Bargaining་ཞེས་པའི་ནང་ཞུགས་འདུག། ཁ་ན་ཌའི་ནང་དུ་མི་འབོར་ཆེ་ཤོས་ཀྱི་ཤར་རྒྱུད་གྲོང་ཁྱེར་ཊོ་རོན་ཊོ་རུ། གྲོང་ཁྱེར་དེ་ལ་ཉིན་ལྟར་ས་ཕྱོགས་གང་ས་ནས་བཟའ་བཅའི་ཐོན་སྐྱེད་འབྱོར་ཞིང་། དེ་ནས་ཐོན་སྐྱེད་རྣམས་གྲོང་ཁྱེར་ནང་དུ་གཏོང་སའི་Ontario Food Terminal་ཞེས་པར་Fresh Taste Produce་ཞེས་པ་བཟའ་བཅའི་ཐོན་སྐྱེད་གྲོང་ཁྱེར་གྱི་ཚོང་ཁང་ཁག་ལ་མཁོ་སྤྲོད་བྱེད་མཁན་བཟོ་ཚོང་ཁང་ཞིག་འདུག་པ་དང་། དེའི་ལས་མི་བཅུ་ཕྲག་སྐོར་ཞིག་གིས་ལས་མཚམས་བཅད་དེ་ལས་འགུལ་འདི་སྤེལ་བའི་ནང་། མང་ཆེ་བ་ནི་རྒྱ་གར་དང་བལ་ཡུལ་སོགས་ནས་ཁ་ན་ཌར་གནས་སྤོ་མཁན་བོད་པ་སྐྱབས་བཅོལ་བ་རེད་འདུག་ཁོང་ཚོའི་དཀའ་ངལ་ནི། Fresh Taste གི་ལས་མི་ཚོ་ལ་བཟོ་ལས་ཀྱི་ཚན་པ་དེའི་སྤྱིའི་གླ་ཆའི་ཚད་ལས་གླ་ཆ་ཉུང་བ་སྤྲད་པ་དང་། ད་དུང་གླ་ཆ་ལོ་བཅུ་ཕྲག་ཕྱིན་ཀྱང་མ་སྤར་བ་སོགས་ཀྱི་དཀའ་ངལ་འཕྲད་འདུག་པ་དང་། ཉེ་ཆར་རྒྱལ་ཁབ་དེའི་ཁྲིམས་མཐུན་གཞི་བཟུང་ལས་མིའི་སྐྱིད་སྡུག་ཡུ་ནི་ཡན་བཟོས་ཏེ་གླ་ཆ་ཙམ་མ་ཚད་ལས་མིའི་བདེ་དོན་ལ་བརྩི་སྲུང་ལྡན་པའི་ཆ་རྐྱེན་དགོས་འདུན་བཏོན་ཏེ་ལས་འགུལ་དེ་སྤེལ་བཞིན་འདུག་ཨ་རིའི་གློག་བརྙན་བཟོ་སྐྲུན་ཁང་Marvel Studio ཡིས་Doctor Strange གི་གློག་བརྙན་གསར་པ་ཞིག་བཟོ་སྐྲུན་བྱེད་ཀྱི་འདུག Doctor Strange ནི་1963ལོར་ཐོག་མར་རི་མོའི་སྒྲུང་དེབ་ནས་བྱུང་བའི་རིག་སྟོབས་ཁྱད་པར་ཅན་གྱི་གང་ཟག་ཨེམ་ཆི་ཞིག་གི་གཏམ་རྒྱུད་མང་ཚོགས་ཀྱི་ཁྲོད་ལ་དགའ་མོས་ཧ་ཅང་བྱུང་བ་ཞིག་ཡིན་པ་དང་། དེའི་གློག་བརྙན་ཞིག་གསར་བཟོས་འགྲེམས་སྤེལ་བྱ་རྒྱུ་Marvel Studio གིས་ཉེ་ཆར་སྔོན་འགྲོའི་གསལ་བསྒྲགས་བྱས་པའི་སྐབས་སུ། གཏམ་རྒྱུད་དེ་དང་འཁྲབ་གཞུང་དེའི་དགའ་མོས་ཅན་ཚོ་ལ་གློ་བུར་ཧང་སང་སང་བྱུང་བ་ཞིག་ལ། གཏམ་རྒྱུད་དེའི་ནང་དུ་The Ancient One ཟེར་བ། ཧི་མ་ལ་ཡའི་རི་རྒྱུད་ཀྱི་མཐོ་སྒང་བོད་ནས་ཡིན་པའི་ཤེས་རབ་བློ་གྲོས་ལྡན་པའི་སྐྱེས་བུ་ཞིག་ཡོད་པ་དེ། དབྱིན་ཡུལ་གྱི་གློག་བརྙན་འཁྲབ་མཁན་བུད་མེད་ཞིག་བཀོད་སྒྲིག་བྱས་ཡོད་པ་མངོན་གསལ་བྱུང་ཡོད་པ་རེད། བོད་སྐད་དུ་བསྒྱུར་ན་གནའ་མི་ཞེས་ཀྱང་གོ་བའི་The Ancient One ནི་ས་མཐོའི་བོད་དུ་དགེ་འདུན་པའི་ཁྲོད་ལ་བཞུགས་མཁན་ཤེས་རབ་བློ་གྲོས་ལྡན་པའི་སྒྱུ་འཕྲུལ་ཁྱད་དུ་འཕགས་པའི་སྒྱུ་མ་མཁན་ཞིག་དང་། Doctor Strange གི་དགེ་བའི་བཤེས་གཉེན་ཡིན་པ་རེད། འོན་ཀྱང་འཁྲབ་བྱ་བོད་པའི་སྐྱེས་བུ་དེ་མི་རིགས་དཀར་པོའི་བུད་མེད་ཞིག་གིས་འཁྲབ་པ་དང་། ཐོག་མའི་འཁྲབ་གཞུང་དེའི་ནང་གི་བོད་ནས་མཆེད་པའི་ཤར་ཕྱོགས་ཀྱི་གནའ་བོའི་བློ་གྲོས་ཀྱི་རྣམ་པ་དེ་ཡུ་རོབ་ཀྱི་གནའ་བོའི་མི་སྡེ་སེལ་ཊིག་གི་རྣམ་པར་བསྒྱུར་བ་དེ་ནི། གཏམ་རྒྱུད་དེ་འཁྲུལ་པ་མེད་པ་ཞིག་མེད་ན་ཡང་། གཏམ་རྒྱུད་ཀྱི་བཤད་རྒྱུན་དུ་དར་སྲོལ་ཡོད་པ་ལ་མི་རིགས་ལ་ཁྱད་གསོད་ཆགས་པ་སོགས་སྐྱོན་བརྗོད་བྱུང་བཞིན་པ་མ་ཚད། གཏམ་རྒྱུད་དེ་གློག་བརྙན་གྱི་འཁྲབ་གཞུང་ལ་བྲིས་མཁན་ཕྱག་སྦྲེལ་སྐུ་ཞབས་Robert Cargill ཞུ་བ་ལ་དྲ་རྒྱ་YouTube གི་ལས་རིམ་གཅིག་གི་བཀའ་འདྲི་ཞུ་དུས་ཁོང་གིས། ལོ་ངོ་བཅུ་ཕྲག་ཁ་ཤས་སོང་ཟིན་པའི་གཏམ་རྒྱུད་ཞིག་གི་ནང་ལ་བོད་པ་འཁོད་ཡོད་པ་དེ་ཡོངས་སུ་བསུབས་པ་ནི། གློག་བརྙན་བཟོ་སྐྲུན་ཁང་Marvel Studio གིས་རྒྱ་ནག་གཞུང་ལ་ངོ་དགའ་ངོ་བསྟོད་བྱས་པའི་གནས་ཚུལ་ཆགས་པ་གསུངས་ཡོད་པ་རེད། བོད་ཞེས་པའི་ས་ཆ་ཞིག་དང་དེ་ལྟར་གྱི་བོད་པ་ཞིག་གི་སྐོར་བལྟས་ན། ཚོང་གི་ཐད་ལ་གློག་བརྙན་ལྟ་མཁན་རྒྱ་ནག་ལ་མི་ཐེར་འབུམ་གཅིག་ཙམ་ཡོད་པ་དེ་ཤོར་ཉེན་ཡོད་པའི་གནས་ཚུལ་ཡོད་པ་སོགས་གསུངས་པ་དང་། དེའི་རྗེས་སུ་Marvel Studio གིས་བསྒྲགས་གཏམ་སྤེལ་ཏེ་གནས་ཚུལ་དེ་ལྟར་མིན་པ་བརྗོད་ཅིང་། འཁྲབ་གཞུང་བྲིས་མཁན་སྐུ་ཞབས་Robert Cargill གིས་ཀྱང་ཁོང་རང་གིས་དེ་སྔོན་གསུངས་པ་དེ་Marvel Studio སོགས་པ་སུ་གང་གིས་གསུངས་པ་ཞིག་མིན་པ་དང་། ཁོང་རང་སྒེར་གྱི་འགྲེལ་བཤད་ཞིག་ཡིན་པ་གསུངས་ཏེ། རྒྱ་ནག་ལ་ངོ་དགའ་ངོ་བསྟོད་བྱས་པའི་གནས་ཚུལ་ཕྱིར་འཐེན་གནང་ཡོད་པ་རེད། ཁ་ས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནིའུ་ཇར་སི་ཁུལ་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་གོང་ནས་གོང་དུ་རྒྱས་པའི་སྨོན་འདུན་གྱི་རྒྱལ་བའི་ཞབས་རིམ་སྒྲུབ་པའི་སྐབས་ལ། ཇི་ལྟར་གསོལ་བ་བཏབ་པ་ལྟར་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གནང་པ་དང་། སྐབས་དེ་དུས་མི་མང་གི་འཚང་ཁ་བྱུང་འདུག་ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འཕྲལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་བོད་ལ་གནས་ཚུལ་རྣམས་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།